13། མོན་རྟ་དབང་གི་ཡུལ་ལྗོངས་ཁོ་ར་མ་རེད། ཆུ་ར། एकदम भाई कैसा लग रहा है? ཟེར་རྒྱུ་འདུག་ཤ། པར་གི་ང་ངོ་ཤེས་ཟེར། ཨ་ལེ་ཉི་དར་ཤིང་དེ་ལ་སྐོར་ར་ཅིག་རྒྱག་འོ། བཀྲ་ཤིས་བདེ་ལེགས། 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 ཨ་མ། ལོ་གསར་ཚེས་པ་ག་ཚོད་རེད་དེ་རིང་། 13། 13། 14། དེ་རིང་14་རེད་པས། 14་ཆགས་ས་རེད། 14་རེད་དེ། 14། ད་15་ཡིན་ས་ད་རོ་འདུག་ད། མ་ར་ཡ། 13་རེད་དེ་རིང་། ཨ་ནི་15་རེད། རེད། ཨོ་ཚེས་པ་གཅིག་ཆད་འདུག་ཨ། ཡ་ད་ང་ཚོ་རྟ་དབང་ལ་སླེབས་ཚར་ཡིན། ང་ཚོ་བསྡད་ས་མགྲོན་ཁང་འདི། ཨ་ལེ་ངེད་ལ་སྒོ་འདི་གཅིག་བརྒྱབ་རོགས། དུ་བྱས་ད་ངེད་ཀྱི་མགྲོན་ཁང་འདི་འདི་རེད། ཧ་མ་མ་ཐང་ཤི་ཤི་སྟ། འདི་ཞྭ་མོ་འདི་ལམ་ཁ་ནས་ཉོས་ར། ཡ་ནི་ཡ་ལི་འདི་སྨུག་པ་དང་བྱས་ནས་གནམ་གཤིས་ཏོག་ཙམ་གྲང་མོ་འདུག་ཡ། འདི་གི་ཞྭ་མོ་འདི། ནུ་ལ་ཡང་ཞྭ་མོ་ཉོས་སོང་ཞོར་དེ་ལ་ང་ལ་ཡང་ཞྭ་མོ་འདི་ཉོས་འདུག་ཡ་མཉམ་དུ། ང་གཉིད་ཁུག་བསྡད་པ་མོ་ཊ་ནང་ལ། ད་ད་ལྟ་གཞི་ནས་སླེབས། གོས་ཐུང་དེ་ཉོས་ཡིན། མཐུག་པོ་དེ་ཡོད། ཁ་སང་ཤི་ལི་གུ་རི་ཉོས་ཡིན་པ། དཔེ་ཕན་ཐོགས་པོ་བྱུང་། སྒོར་མོ་500་སྤྲད་ཉོས་ཡིན་པ། ད་ད་ང་ཚོའི་གི་ད་མགྲོན་ཁང་བརྗོད་ར། དེ་བརྙན་འཕྲིན་འདུག་ཨ། འདུག་སེ་བྱས། ཨ་ནི་འདི་ཚ་ལོག་ཨ་ངའི་ཉལ་ས། ཉལ་ཁྲི་བྱས། ད་དེ་གནམ་གཤིས་གྲང་མོ་ཡོད་ར། ས་དཔེ་མཐོ་བོ་འདུག་འདི་གི་ཡ་ཉལ་ཁྲི་ཚ་བོ་བཟོ་ཡས་ཀྱི་འདི། ད་ལྟ་གློག་དེ་དེ་སྤར་བཞག་འདུག་འདི་ད་ལྟ་འདི་གློག་ཆེ་ལ་བཏང་བཞག་ཡོད་ཟེར་ར། ཏེས་དེ་གློག་འདི་འབྲིང་ལ་བཏང་ལ་ས། ཁོ་ཉལ་ཁྲི་འདི་ཚ་བོ་བསྡད་ཀྱི་ས་རེད། འདུག་སེ་བྱས་ནས། ད་ཉལ་ས་བསྡད་ས་དཔེ་སྐྱིད་མདོག་ཁ་པོ་འདུག་དེ་ནས་མར་ཡུལ་ལྗོངས་ལྟ་ན་རོ། 40%་དེ་ནས་མར་ཡུལ་ལྗོངས་མཐོང་གི་རེད་ཟེར་ར། ད་ད་ལྟ་ད་སྨུག་པ་རེད་ཤག་རོ་དེ། ཨ་མ་སྨུག་པ་རེད་ཤག་ད་ལྟ་སྒོ་ཕྱེ་མི་འདུག་སྨུག་པ་ནང་ལོགས་འཛུལ་ན་ཡང་འདི་བྱེད་འདུག་སྒོ་མེད། འོ་འདི་ད་འདི། ཕྱི་ལོགས་ཐོན་ས་བྱས། ཨ་ནི་དཔེ་ཡག་པོ་འདུག་ད། ཨ་མ་ད་ད་གཉིད་སྐྱིད་པོ་ཁུག་ཡོད་རེད་ཤག་ཨ་ནི་གསང་སྤྱོད་ཁྲུས་ཁང་། གློག་དེ་འདི་ཡིན་ན་འདི་རེད་ཤག་ཨ་མ། གསང་སྤྱོད་ཁྲུས་ཁང་ཆ་ཚང་། དཔེ་ཡག་པོ་འདུག་ད། ད་ང་ཚོ་དེ་ལ་ཉི་མ་ག་ཚོད་བསྡད་ཀྱི་ཡོད་ན་ད། འདི་ནང་ལ་ཡ་སོ་སོ་དུག་ལོག་དང་འདི་གི་དག་ཟེར་ད། ད། ཡ། འདུག་སེ་རེད་ཤག་སྔ་དྲོ་བདེ་ལེགས། ད་ཁ་སང་དགོང་དག་ང་ཚོ་ཕྱི་པོ་སླེབས་སོང་། ཆུ་ཚོད་11་ཡོལ་ལ། ཨ་ནི་ཐང་ཡོད་ཆེ་སོང་ར། ད་ཡུན་རིང་པོ་མོ་ཊ་ནང་སླེབས་བསྡད་རོ། འདི་ཡིན་དུས་ང་ཚོ་ཁ་ལག་ཟ་ངལ་གསོ་རྒྱག་བྱས། ཨ་ནི་ཁ་སང་དགོང་དག་འདི་ཁ་སང་སྒོ་འདི་རྒྱབ་ལོགས་ཚང་མ་སྨུག་པ་འཐིབས་བསྡད་འདུག་ཡ། ཡིན་ནའི་ད་ད་རིང་ངེད་ཀྱིས་གཅིག་སྟོན་འོ་ར། འདི་རྒྱབ་ལོགས་ག་འདྲས་འདུག་ཡུལ་ལྗོངས་འདི་ག་འདྲས་འདུག་གཅིག་སྟོན་འོ། ཨ་མ་ཉི་མ་དེ་འདྲ་སྐྱིད་པོ་ཤར་ཤག་འོ་ཧོ། ད་དེ། མོན་ཡུལ། མོན་རྟ་དབང་གི་ཡུལ་ལྗོངས་ཅིག་གཟིགས་དང་རྣམ་པ་ཚོ། ཨ་མ་མ་མ་ཉི་མ་སྐྱིད་པ་ལ། ཁ་སང་གནམ་འཐིབས་རྒྱུ་རོ་མི་འདུག་ད་ཁ་སང་དགོང་དག་ཨ་མ་སྨུག་པས་འཐིབས་ནས་བད་ཁོ་ར། དཔེ་སྐྱིད་པོ་རེད་ཤག་དེ་ཉི་མ་སྤྲོད་ས་ཡོད་ཡག་པོ་འདུག་སྐྱིད་པ་ལ། ད་འདུག་སེ་རེད་ཤག་ཨ་མ་མ། ཉི་མ་ཡོད་སྐྱིད་པོ་རེད་ཤག་ཨ་ནི་ད་ད་ལྟ་ཨི་ག་སི་གི་གྲང་མོ་ཚོར་གི་མི་འདུག་ཁ་སང་དགོང་དག་ང་ཚོ་ཕྱི་པོ་ཆགས་ར་འདི་གྲང་མོ་སྨུག་པ་འཐིབས་ཕྱིན་ནི་ར་དེ་གྲང་མོ་རོ་ཚོར་སོང་། ཡིན་ནའི་ད་ད་ལྟ་ཡང་གནམ་གཤིས་ཡང་ཨེ་འདྲའི་ཞུ་ཧ་ལས་པ་གྲང་མོ་རོ་ཚོར་གི་མི་འདུག་ཡ། ད་ང་ཚོ་ཏིང་གི་ཏིང་གི་ཅིག་འོ་དེ་ནི་མར་འགྲོ་གི་འགྲོ་གི་བྱེད་ནི་ར། ཞོགས་པ་བདེ་ལེགས། འགོ་བཙུགས་མོ་ཚ་ཚ་འགྲོ་འདུག་འོ་དེ། ཨ་མ་མ་མ་དེ་ནི་མ་རེད་ད། ཆོ་ལེ། བག་ལེབ། ད་ང་ཚོ་ད་རིང་ང་ཚོ་འདིར་ཚེས་པ་15་རེད་ད། བཀྲ་ཤིས་བདེ་ལེགས། ལོ་གསར་གྱི་ཚེས་པ་15་ཆགས་བསྡད་ཡོད་རེད། ཨ་ནི་འདི་ཡིན་དུས་ང་ཚོ་ད་ཞོགས་ཀས་ཀྱི་ཞོགས་ཟས་ཚར་ནས་དང་ཤོས་འདི་ལ་ང་ཚོ་ད་དགོན་པ་མཇལ་ག་འགྲོ་ཡ་ཡིན། ཨ་ནི་དེ་ནས་མར་དགོན་པ་མཇལ་ས་ཡོད་རེད་ས། ཨ་ནི་ཅོ་མགོན་པོ་ལགས་ད་སྔོན་མ་ཕེབས་མྱོང་རྒྱུ་རེད། མགོན་པོ་ལགས་དང་ང་ཚོ་གི་ག་ས་ཅོ་བསྟན་ནོར་ལགས། ལོ་16་སྔོན་ལ་ཡིན་ད། ལོ་16་སྔོན་ལ་ཕེབས་མྱོང་རྒྱུ་རེད། ཨ་ནི་ས་ཆ་ཏིས་ཏིས་རྒྱུས་འདུག་ར། སྤྱིར་བཏང་ད་ས་ཆ་མང་པོ་འགྱུར་བ་ཐེབས་ཤག་ལ་ས། ཡིན་ནའི་ཡང་ད་ཏིས་ཏིས་ཧ་གོ་འདུག་ས། ང་རང་གཉིས་གསར་པ་རེད། ཡ་ད། ད་དགོན་པ་ནང་ལ་འཛུལ་འགྲོ། རྟ་དབང་དགོན་པ། འདི་ག་རེད། འདི་ག་རེད། ཁོ་ར་མ་རེད། ཕྱུ་ར་རེད། ཨ་ལས་ཕྱུ་ར་ལ། ཨ་ལས། རྟ་དབང་གི་ཕྱུ་ར་ཡོད་ཟེར་རེད། ཨ་ལས་རྟ་དབང་གི་ཕྱུ་ར། ཨ་མོ། རྡོ་འགྲོ་འདུག་ཡ། ཨ་མོ་དྲི་མ་ཨོ་སུ་ད་ཕྱུ་ར་དེ་ལ། ད་ད་རིང་ཚེས་པ་15་རོ། ང་ཚོ་དགོན་པ་ལ་ཡ་མཆོད་མཇལ། ད་ང་ཚོ་མཉམ་དུ་མཉམ་དུ་འགྲོ་ཡིན་ད། ཨ་ནི་འདུག་སེ། ཨོཾ་མ་ཎི་པདྨེ་ཧཱུྃ། ཕྱི་ལོགས་འདི་རྒྱ་གར་ཡ་ཡུལ་སྐོར་སྤྲོ་འཆམ་པ་དཔེ་མང་པོ་སླེབས་ཤག་ཨ་ཡོ། བསྟན་རྩ་ཨོ་ས་ཨོ་ད། མ་རེད། མ་ཎི་འཁོར་ལོ་མང་དྲགས་ཐལ་ལ་འཁོར་ཏེ། རྒྱལ་སྒོ་འགྲམ་ལ་གཅིག་འདུག་ཡ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། आज जो सुकून है ना, ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི། མ་ཎི་པདྨེ་ཧཱུྃ། आप लोगों को भी मिले। ཨོཾ་མ་ཎི་པདྨེ་ཧཱུྃ། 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 དགོན་པ་ཨོ་ཟ་འོ་དུ་ད། ཡ་དེ། མཐོང་ད། ད་ང་ཚོ་མཉམ་དུ་མཉམ་དུ་འགྲོ་ཡ་རེད་ད། རྣམ་པ་ཚོ་ང་ཚོ་མཉམ་དུ་མཉམ་དུ་ལ། ཧ་ཡ། དེ་ཧ་མ། སྒོ་ག་ལ་ཤམ་བུ་སྙིང་རྗེ་ཤི་ད། नितिन भाई, कैसा लग रहा है? बढ़िया। बहुत ही अच्छा। हाँ, बहुत ही बढ़िया। मजा आ रहा है। चलो, आज मेरा जितना भी सब्सक्राइबर भाई है, सबके लिए दुआ मांगूंगा। ཡ་ད། སྐུ་ཞབས་ཆུང་ཆུང་ཟེར་རྒྱུ་འདུག་ཤག་ཏང་དུ་གོམ་པ་གང་ལ་སླེབས་སོང་། ཉི་མ་དང་ཚང་མ་ཤར་རེད་ཤག་साथ में भी देखो, यहाँ से जो व्यू है ना, हाँ, इधर ला। यहाँ से व्यू अलग है। ཧ་མ་དེ། वाओ। ཏང་བ། आप दर्शन करेंगे? དང་པོ་ཆེ་ཆེན་པོ་ཡོད་ཤུ། ཧ་མ། བཀྲ་ཤིས་བདེ་ལེགས། ཨ་མ། ཀན་ཛ་ཨོ་ས་ནི་དེ་ལས་ལེས་ད། ད་ད་རིང་ལོ་གསར་ཚེས་པ་15་ར་མི་དཔེ་མང་པོ་འདུག་ཡུལ་མི་མང་དྲགས་འདུག་འདི་སྒང་ལ་ཡ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་མང་པོ་དཔེ་འདུག་ཨ་མ་ཐང་ཆད། བཀྲ་ཤིས་བདེ་ལེགས། པར་གི་ང་ངོ་ཤེས་སེ། ཨ་ལེ། ངའི་ལྟད་མོ་ལྟ་ཡེ། ཨ་ལེ། ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པར་གི་ག་དེ། པར། ཨ་ཅེ་སྙིང་རྗེ་ལ་སྙིང་རྗེ། ག་རེ་ཟ་གི། ཨ་ཅེ་ད་ད་ད། ག་འགྲོ་གི། ཧ། ད་དེ་ལས་ར། སབ་སི་ཀ་རའི་བར་ཡིན་ཟེར་རེད། སབ་སི་ཀ་རའི་བར་ཐུག་སོང་ད་པར་རྒྱག་ཨ་ལས་ད་རིང་འདི་འགྲོ་དེ་ཤ་བཀའ་སློབ། ཚིག་རྩུབ་ཟེར་ཏེ་ཚིག་རྩུབ་པོ་དེ་རེད། ད་དེ་འདྲའི་ཚིག་རྩུབ་པོ་དེ་ང་ད་ཕར་ཚུར་ལ་ཕེབས་ནས་བསམ་པ་སོ་སོ་སེམས་ལ་ཁས་ལེན་དང་བཅས་ཤག་དེ་བྱས་པ་ནང་བཞིན་བྱས་ན་དེ་དང་ཨ་ནི་ཁ་བསྡད་ཅིང་། ད་ལག་ཆ་ཟེར། ད་ལག་ཆ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། དོན་དག་ཆོས་ནི་མེད་ནས། འདོད་ཆགས་དང་ནི་ད་སྐད་ཆ་འདྲ་མི་འདྲ་ཏོ་རོ་མོ་རོ་བཤད་དེ་ཡིན་གྱི་འདུག་གོ། ཡང་མ་བུ་གཅིག་པོ་ནི་མ་ནི་ནི་སྐད་ཆ་འདྲ་མི་འདྲ་བཤད་དེ་ཡིན་ལ། ཨ་ནི་ལག་ཆ་ཟེར། འདི་ཡིན་དུས་ང་ཚོ་འདི་ཚོ་ཡིན་ཡོང་བ་རེད་སོ། སེམས་ནང་དུ་དེ་འདྲའི་གི་བཤད་ན་དེ་ལྟ་ན་ནི་བྱེད་ཀྱི་མེད། གནས་ཐུབ་ན་ཨ་ནི་དེ་ཨ་ནི་གནོད་སེམས་སྤངས་པའི་ཚུལ་ཁྲིམས་ཟེར་དེ། དང་པོ་ང་ཚོ་གནོད་སེམས་སྐྱེ་སྟངས་དེ་དེ་འདྲ་ཞིག་རེད། དེ་མི་དགེ་བ་རེད། ད་དེ་ནི་ནང་ནས་བྱེད་ཀྱི་མེད་བསམ་སོ་སོ་སེམས་ནང་ལ་དམ་བཅའ་བཞག་པ་ནང་བཞིན་གྱི་སོ་སོ་ལག་ལེན་བྱེད་རྒྱུ། ཨ་ནི་ད་ང་ནང་ལོགས་ལ་དགོན་པ་མཆོད་མཇལ་བྱས་ནས་སླེབས་ས་ཡིན་པ། ཁོ་ཚོ་གསུམ་དེ་ལ་ཇ་བཏུང་ཆུ་བཏུང་བཞིན་བསྡད་དེ་ཤག་ང་ནི་ག་པར་འགྲོ་ཡིན་ན་བསམ་ས། ད་ཁོ་ཚོ་ནང་ལོགས་མཇལ་ག་འགྲོ་ཟེར་ར། ང་དེ་ལ་ཇ་ཞིག་བཏུང་ཆུ་ཞིག་བཏུང་བྱས་ནས་དེ་བསྡད་འོ་བསམ་ས། ཨ་མ་མི་མང་པོ་ཞིག་སླེབས་ཤག་ཨ་ནི་འདི་ལ་ག་ས། ངེད་ཀྱི་སབ་སི་ཀ་རའི་བར་དཔེ་མང་པོ་ཐུག་སོང་ར། པར་མང་པོ་ཞིག་ད་གིན་པར་རྒྱག་ཁོ་ར་དུས་ཚོད་ཏོག་ཙམ་ལེན་སོང་། འདི་པར་དེ་ལ་ནི་ཁ་འཐོར་སོང་ང་ཚོ་ཡ། ང་ནང་ལོགས་དགོན་པ་མཇལ་ག་འགྲོ་ཡིན་པ། ཨ་ནི་ཁོ་ཚོ་དེ་ལྷག་དེ་ད། དེ་རེད་ཤག་ད་འདུག་འདུག आप कर सकते दोनों से। बिस्कुट है इधर, बिस्कुट। Thank you. ཇ་དང་ཞིག་བཏུང་ད། ཨ་མ་དར་ཤིང་ད་ཨེ་འདྲ་རིང་པོ་འདུག་ཨ་མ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 ། དར་ཆེན་བླངས་ས་དར་ཤིང་། ཨོ་ཡ་ཡུན་རིང་པོ་འདུག་ག་ཚོད་ཟིན་ན་ཁོང་ཚོས། དེ་རེད་ཤག་ད་དགོན་པ་གི་ཁོར་ཡུག་ད་དེ་ནས་ཡང་མཆོད་མེ་ཁང་ཡོད་རེད་ས། མཆོད་མེ་ཕུལ་ས་ཡོད། ཁོང་ཚོ་ལི་རོ་མཆོད་མེ་ཕུལ་ས་ལ་གཅིག་འགྲོ་ཡ་ཡིན། དེ་ལ་ཇ་དང་ཆུ་དང་ཆུ་ཚ་བོ་དང་ཅིག་ཡོད་ར། དེ་གའི་ཚང་མ་རིན་མེད་སྒང་རེད་ཤག་इधर डोनेशन देने से भी ठीक है। Oh, thank you. ཡིན་ཅིག་ཇ་དང་ཚང་མ་རིན་མེད་སྒང་རེད་ཤག་ར། ཨ་ནི་ཡང་ཅིག་ཞལ་འདེབས་རྒྱག་ན་འགྲིག་ལ་ས། ཡ་ད་ང་ཚོ་དེ་ནས་ཡང་དེ་འགྲོ་གི་ཡོད། རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་གྱི་འགྲེམས་སྟོན་ཁང་རེད་ཤག་འགྲེམས་སྟོན་ཁང་ལ་ཡང་ཅིག་འགྲོ་འདོད་ཡོད། མིའུ་ཛི་ཡམ། འོ་འདི་བྱས། ཨ་མ་བྲེལ་བ་སོ་སོར་བྱ། གོ་བས། ཨ་ལས། ཨ་ཚི་རྙོག་དྲ་ལ། དེ་འདིར་བཞག་འགྲེམས་སྟོན་ཁང་མིའུ་ཛི་ཡམ། རེད། ཨ་མ་ཞོར་དེ་ལ་འདུག་སེ་འགྲོ་ཤག་ཨེ་ཌལ་ཊི་སྒོར་མོ་20་རེད་ཤག Photography and videography are not allowed རེད་ཤག་ཝེ། ཨོ་ཡ་ཡ། བརྙན་ཐུང་ལེན་ཆོག་མི་འདུག་ཨ་ནི་དགོངས་འགལ་མེད་པ་ཞུ། ཡིན་ན་ཡང་ད་ང་ཚོ་དེ་ལ་ས་ཆ་དེ་ལ་གསར་པ་ཡིན་ཙང་སྐོར་ར་ཅིག་རྒྱག་ནས་ཡོང་གི་ཡིན། རྣམ་པ་ཚོ་ཕྱི་ལོགས་དེ་སྒུག་བསྡད་ཨ། ལགས་སོ། འདི་གཅིག་གིས། དེ་ཉོས་པས། ཡ་ད་འདི་རྟ་དབང་འདི་གཅིག་ཉོས་ཤག་ར། ཨ་ནི། ད་ང་ཚོ་ད་ལྟ་འགྲེམས་སྟོན་ཁང་སྐོར་ར་ཞིག་རྒྱག་ནས་སླེབས་ཡིན་པ། འདི་ནང་ལ་པར་རྩ་བ་ཉིད་ནས་ལེན་ཆོག་མེད་ལབ་སོང་ར། བརྙན་ཐུང་ལེན་དང་དེ་འདྲ་ཡོད་ར། ཨ་ནི་འདི་སོང་ཙང་ཨ་ནི་ང་རང་ཚོ་ནང་ལོགས་ལ་སྐོར་ར་ཅིག་རྒྱབ། ད་འདི་ནང་ལོགས་ལ་ལྟ་ཡ་དཔེ་མང་པོ་འདུག་སྤྱི་ལོ་1980་ལོ་ལ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་རྒྱུ་གི་སྐུ་པར་དང་བྱས་ནས་ར། འདི་དཔེ་མང་པོ་མཇལ་འདུག་ར། ཨ་ནི་སྔོན་མ་གི་ཁ་ས་དཔོན་པོ་ཐོ་མང་པོ་འདུག་ཡ། རྒྱ་གར་གྱི་དཔོན་པོ་དེ་ལ་ཕེབས་སྐྱོར་དང་ཨ་ནི་མང་པོ་ཅིག་ད་སྐུ་པར་ཚང་མ་བྱང་ལ་འདི་བསྒྲིགས་ཤག་དེ་མ་ཚད་ད་དུང་ཡང་འདི་ཁ་ས་ཅ་ལག་རྙིང་པ་རྙིང་པ་དཔེ་མང་པོ་འདུག་ར། འདི་སྒང་ལ་གླང་ཆེན་མཆེ་བ་ཡུན་རིང་པོ་གཉིས་འདུག་འདི་ནང་ལ་དངོས་གནས་རེད་ཤག་ར། གླང་ཆེན་མཆེ་བ་རིང་པོ་གཉིས་འདུག་ཨ་ནི་རྔ་རྙིང་པ་རྙིང་པ་རྔ་འདིར་ཤག་དགོན་པ་ལ་ཚོགས་བཏང་དུས་སྐབས་སུ་ལ་ཨ་ནི་ཚོགས་ཚོགས་དུས་སྐབས་སུ་ལ་དེ་སྨོན་ལམ་ཚོགས་དུས་དང་དེ་དུས་སྐབས་སུ་བརྡ་ལན་བྱས་ཡོད་ར། རྔ་དེ་འདྲ་ཆེན་པོ་བྱས། ཨ་ནི་ཧ་ཡང་ཕྱུག་པོ་ཕྱུག་པོ་ནང་ལོགས་ལ་ཡི་གེ་བཀོད་རྒྱག་རྒྱུ་རེད་དོ། ད་དཔེ་མང་པོ་གསར་པ་དཔེ་མང་པོ་བལྟས་འདུག་ར། ཡིན་ནའི་ད་པར་ལེན་ཆོག་མི་འདུག་འདི་སོང་ཙང་ངས་རྣམ་པ་ཚོར་འགྲེལ་བཤད་རྒྱག་ཡིན་པ། རྗེས་མ་རྟ་དབང་ལ་ཕེབས་ན་རྟ་དབང་དགོན་པ་བྱས། འདི་མཉམ་དུ་ལ་ང་ཚོའི་གི་འདི་ག་ས་འགྲེམས་སྟོན་ཁང་དེ་ཡིན་གཅིག་མིན་གཅིག་ཕེབས་ཐུབ་ན་དཔེ་ཡག་པོ་འདུག་འདི་ནང་ལ་ཡ། ཨ་ནི་ཅ་ལག་རྙིང་པ་དཔེ་མང་པོ་མཇལ་འདུག་ལགས་སོ། ད་ང་ཚོ་དེ་ནས་མར་ཅིག་འགྲོ། ཨ་ནི་ག་པར་འགྲོ་དོ་ཅིག་ལྟ་གིན་ད་དེ། དར་ཤིང་དེ་ལ་སྐོར་ར་ཅིག་རྒྱག་དར་ཤིང་ཨ་མ་དར་ཆེན་བླངས་ས་དར་ཤིང་དཔེ་ཆེན་པོ། ད་ཡ་ཡོད་ཆེན་པོ་བཟོས་ཤག་ཆེན་པོ་ལ་རིང་པོ་འོད་རིང་པོ་ཡ། མཐོ་བ་ལ་དེ། ཨ་མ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 ། ཡོ་ཡོ་ཚོ་འདི་སྒང་ལ་ཡ་ག་འདྲས་དཀར་གྱི་ཡོད་ན་དཀོན་མཆོག་མཁྱེན། ཨེ་སྐོར་ར་ཞིག་རྒྱག་ཨོཾ་མ་ཎི་པདྨེ་ཧཱུྃ། དར་ཆེན་ལ། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། ཁོང་ཚོ་ད་ལྟ་པར་ལེན་བཞིན་པར་ཤག་ད་ང་ཚོ་རོགས་པ་རྒྱག་མར་མེ་ཁང་ས། ད་དེ་ནས་ཡ་མཆོད་མེ་ཕུལ་ས་ཡོད་ས་རེད། དེ་ཡ་ཅི་འགྲོ། དེ་ནས་ཡ་ག་རེ་འདུག་ཅི་ད་ག་འགྲོ་མི་ཚོ་ཡ་བསྡད་ཤག་རེ་རེ་བཞིན། ཨ་ལས་མཆོད་མེ་ཁང་དེ་རེད་ཤག་མཆོད་མེ་ཞིག་ཕུལ་ར་ང་ཚོ་ས་ཐོག་ས་ལེན་ཨ་མ་དེ། དུང་། དུང་ཆེན། དུང་འབྲིང་རེད་དུང་འབྲིང་། དཀོན་མཆོག་གསུམ། ཨོ་ཡ། ད་དེ་ནི་མ་སི་ཊེ་ཌི་ཡམ་ཞིག་འདུག་ད་ག་རེ་སི་ཊེ་ཌི་ཡམ་ཡིན་ན། ཕུ་བོལ་སི་ཊེ་ཌི་ཡམ་རེད། དེ། དེ་ཕུ་བོལ་སི་ཊེ་ཌི་ཡམ་འདུག་ཕར་ལ་སྟོན་པའི་སྐུ་ཆེན་པོ་ཞིག་འདུག་དེ་ནི་མ་ད་ད། ཁ་སང་ང་ཚོ་ལམ་ཁ་ནས་ཡོང་དུས་སྐབས་སུ་ལ་སྟོན་པའི་སྐུ་ཅིག་མཇལ་སོང་ར། ཕལ་ཆེར་འདི་ཡིན་ས་རེད། སྟོན་པའི་སྐུ། འདི་སེར་པོ་ཞེ་དྲག་མཇལ་མི་འདུག་དེ། དེར་འདུག་ར། འདི་ལ་སི་ཊེ་ཌི་ཡམ་ཅིག་འདུག་ད་འདི་རྟ་དབང་། མཆོད་མེ་ཕུལ་ས་འདུག་ད་གིན་ཉི་མ་སྐྱིད་པོ་ཤག་གཞན་རྣམས། འོ་འདི་ལས། ད་གཅིག་མ་ནག་པོ་ཡ་ཚུར་ཚུར་ཚུར་ལས་དེ་ཤི། ཡང་ཐོན་གྱི་འདུག་ད་ཕེབས་པ་ད་གངས་ད་གངས་གངས་དེ་རྒྱག་ཤི། ལོང་དུ་རི་རྩེ་སྒང་ལ་གངས། ད་ཁོ་རང་དེ་སེ་ལ་མཐོང་གི་ཡོད་ཀྱི་རེད་ཨ་ཁོ་དེ་4K་སྒང་ར། ང་ཚོ་དེ་ཁ་པར་དེ་4K་སྒང་ལ་རྒྱག་ན་ཡང་ད་དུང་ཡང་དེ་འདྲའི་ཁ་རེ་གོ་པྲོ་ནང་བཞིན་གཙང་མ་འགྲོ་ཧ་ལས་པ་ད་ཡོང་མི་འདུག་ཅིག་ཛུམ་འཐེན་དུས་སྐབས་སུ་དང་ཛུམ་གློད་དུས་སྐབས་སུ། Zoom in, zoom out. ཁང་པའི་ཐོག་ཏུ་ད། དེ་ནས་ཡང་ཚང་མ་སྐུ་ཞབས་ཚོ་གི་ཤག་རེད་ཤག་མཆོད་མེ་ལ་ག་ཚོད་སྐད་ཆ་ཞིག་དྲིས། ཨ་ལས་མཆོད་མེ་སུ་སུ་ཕུལ་ཡོད་ན། མ་ཉོས་ཡོད་ཀྱི་རེད། མཆོད་མེ་ཀིད་ན་ལ་སྒོར་མོ་10་10་ཡིན་ཟེར་ར། མཆོད་མེ་ག་འདྲ་གང་ཡིན་ན་འདི། ཨ་ལས་འདུག་སུག་ར་ཨ་ནི་ནང་ལོགས་ནས་ཡ། མཆོད་ཀོང་འདི་སྟོང་པ་ཡ་ཉོས་རེད་ཤག་གཅིག་ལ་སྒོར་མོ་10་10་ཡིན་ཟེར་ར། ནང་ལོགས་ནས་ཡ་ཁོ་རང་སྣུམ་འདི་བཞུར་ནས་ཡ་ཁྱེར་ཡོང་གི་འདུག་འདི་དེ་སྤྲིན་པའི་ང་གདོང་རས་བཙུགས་ནས་བཞག་གི་འདུག་ཨ། སུ་སུ་སུ་ཉོས་རེད་ཤག་འདི་ནང་འདུག་དེ་ལྕགས་ཀྲིན་འདི་ནང་འདུག་སྒོར་མོ་10་10་ཡིན་དུས་མཆོད་མེ་ཡ་10་10་ཕུལ། སྒོར་མོ་8་ཏག་ཏག་ཆགས་ཡོད་ར། དེ་མཆོད་མེ་ལ་གདོང་རས་བཙུགས་བསྡད་ཡོད་རེད། ཨ་ནི་ནང་ལོགས་ལ་འགྲོ་སྣུམ་བླུགས་བྱས་ནས་ཞལ་ཁ་ཕྱེ་རེད་ཤག་ཨ་མ། ནང་ལོགས་ལ་ཡོད་ཚ་བོ་འདུག་ར། ཡ། མཆོད་མེ་10་ཞལ་ཁ་ཕྱེ་ཡིན། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་བྱས། དང་པོ་དེ་ལ་ང་རང་ཚོ། ཨ་ནི་ད་ཚང་མ་ཆེད་དུ་ལ་མཆོད་མེ་10་ཞལ་ཁ་ཕྱེ་ཡིན། སྐྱབས་སུ་མཆི། ཨ་ནི་ལས་ལ་ག་ས་ལུས་ལ་ན་ཚ་སེམས་ལ་སྡུག་བསྔལ་མེད་པ་བྱས། ཨ་ནི་ཚང་མ་བྱ་བ་ལམ་འགྲོ་ཡོང་ཡས་དང་། ལོ་གཅིག་དེ་གི་ཚང་མ། ཨ་ནི་ནད་མེད་ཚེ་རིང་། ཨ་ནི་ཁྱིམ་ཚང་འཆམ་མཐུན་ཚང་མ་ཡོང་ཡས་ཀྱི་ད་སྨོན་ལམ་རྒྱག་ཡིན། ལགས་སོ། ཨོ་རེད་ད། ད་ང་ཚོ་ས་མཐོ་ས་སླེབས་ར། དེ་ཡིན་དུས་སྐབས་སུ་ལ་ཨ་ནི། མཆོད་མེ་ཚོ་ཞལ་ཁ་ཕྱེ། དགོན་པ་ཚོ་མཇལ་བྱེད་དུས་སེམས་དཔེ་དཔེ་སེམས་པ་སྐྱིད་པོ་འདུག་ར། འོ་དེ་ཡིན་དུས་ཨ་ནི་ག་དུས་ཡིན་ན་ང་ཚོ་ཅིག་ག་ལ་དམིགས་བསལ་རོ་མཇལ་ཁ་ཡོད་དུས་སྐབས་སུ་ལ་ག་དུས་ཡིན་ན་ངེད་ཀྱི་ང་རང་མཉམ་དུ་ལ་ཚོགས་ཞུགས་པ་སབ་སི་ཀ་རའི་བར་ཁྱེད་རང་ཚོ་སེམས་པ་ནང་ཡོད་པ་རེད། སོང་ཙང་ཨ་ནི་ང་ཚོ་ཚང་མ་སེམས་ཅན་ཐམས་ཅད་ཆེད་དུ་ལ་ཨ་ནི་མཆོད་མེ་ཞལ་ཁ་ཕྱེ་ཡིན། མཆོད་མེ་ཕུལ་ཡིན། ལགས་སོ། ད་དེ་ནས་མ་ཨ་ནི་འདུག་བྱས་ང་ཚོ་ག་ལེ་ག་ལེ་ད་མ་ག་བ་འགྲོ་དོ་ད་གིན་ད། ཨོ་ད་ད་རིང་མོན་རྟ་དབང་ལ་སླེབས་བྱས་ཉི་མ་དང་པོ་དེ་ཆགས་ཀྱི་ཡོད་རེད། སྤྱིར་བཏང་ང་ཐེངས་མ་དང་པོ་སླེབས་བསྡད་ཡོད་ར། དེ་ཡིན་དུས་ཨ་འདི་སྒང་ལ་ཡ་ཨ་ནི་ཚེས་བཟང་འཁེལ་བསྡད་ཤག་ད་རིང་ཚེས་པ་15་ལོ་གསར་གྱི་ཚེས་པ་15་འཁེལ་བསྡད་དོ། དཔེ་བསོད་བདེ་ཆེན་པོ་རེད་བསམ་སོང་ར། ཡ་དངོས་གནས་ཁོ་ར། ས་མཐོ་ས་དེ་འདྲའི་སླེབས་ར་སེམས་པ་དཔེ་སྐྱིད་པོ་ཆགས་ཀྱི་འདུག་ཨ་ནི་ད་རིང་དགོན་པ་ཚོ་མཆོད་མཇལ་བྱས་མཆོད་མེ་ཕུལ་ར། ཨ་ནི་ཡུལ་ལྗོངས་ཚོ་ཚང་མ་ལྟ་ཡ་ར་བྱས་དཔེ་སེམས་པ་སྐྱིད་པོ་བྱུང་སོང་། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ཨ་ནི་དེ་ལ་མཚམས་བཞག་གི་ཡིན། དེའི་རྗེས་ལ་བརྙན་ཐུང་དཔེ་མང་པོ་སླེབས་ཡོད། རྣམ་པ་ཚོ་མུ་མཐུད་གཟིགས་རོགས་གནང་། ཡིན་ནའི་ཡང་བརྙན་ཐུང་འདི་མཚམས་མ་བཞག་གོང་ལ་རྣམ་པ་ཚོ་ག་རེ་ཞུ་དགོས་བསམ་སོང་ལབ་ན། ངེད་ཀྱི་རོགས་པ་ང་ཚོ་ཐུབ་བསྟན་ཚེ་རིང་ཁོ་རང་ལ་ཡུ་ཊུབ་ཆེ་ནལ་ཅིག་ཡོད་རེད། ཐུབ་བསྟན་ཨེན་ཊར་ཊེན་མེན་ཊི་ལབ་ནས་ངེས་པར་དུ་གཟིགས་རོགས་གནང་། གལ་སྲིད་སབ་སི་ཀ་རའིབ་ཚོགས་ཞུགས་གནང་མེད་ན་གནང་རོགས་གནང་། དེའི་རྗེས་ལ་ང་རང་ཚོ་བསོད་ནམས་མགོན་པོ་ལགས། བསོད་ནམས་མགོན་པོ་7་རྒྱ་གར་སྐད་རེད་ད། བསོད་ནམས་མགོན་པོ་70 ཨ་ནི་ཡུ་ཊུབ་ཆེ་ནལ་འདི་ཁོ་རང་རྒྱ་གར་གྱི་སྐད་ཐོག་ན་བཟོ་གི་རེད། འདི་ལ་ཡང་རྣམ་པ་ཚོ་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་ལ་ཞུ་ཡ་ཡིན། ད་འདི་དང་མཉམ་དུ་ལ་ཨ་ནི་ད་རིང་གི་དམིགས་བསལ་ཚ་ཤོས་འདི་ག་རེ་རེད་ལབ་ན་རོ། ཏན་ཏན་ཏན། ང་ཚོ་གི་ནོར་བུ་ལགས། བཀྲ་ཤིས་བདེ་ལེགས། ནོར་བུ་ལགས་ཀྱི་ཡུ་ཊུབ་ཆེ་ནལ་སྤྱི་བཏང་ཡོད་རེད་དེ། ཡིན་ན་ཡང་ཁོ་རང་གི་གཞས་བཏང་ཡ་རིགས་ཁ་ཤས་ཤིག་བླུགས་ཡོད་རེད། ད་ལན་འདི་ལ་ད་གོ་སྐབས་འདི་འཇུས་བྱས་རོ། རྟ་དབང་ལ་ས་མཐོ་ས་ལ་སླེབས་བྱས། མོན་རྟ་དབང་ལ་མོན་ཡུལ་ལ་རོ་སླེབས་བྱས། ཨ་ནི་ཁོ་རང་གི་ཡུ་ཊུབ་ཆེ་ནལ་འདི་ཝི་ལོག་བཟོས་བྱས་རོ། ང་ཚོ་བརྙན་ཐུང་རིགས་ཕར་ཚུར་འཁྱམ་ཁ་འགྲོ་ཡ་དང་གནས་མཇལ་ཁ་དེ་འདྲའི་རིགས་དེ་གསར་བ་ཅིག་ད་རིང་འགོ་བཙུགས་ཡ་ཡིན་ལ་སོང་། འདི་ལ་བཀྲ་ཤིས་བདེ་ལེགས་ཡོད། རྣམ་པ་ཚོ་ཁོ་རང་གི་ཆེ་ནལ་གྱི་མིང་ལ་བསྟན་ནོར་རྡ་ས་རེད། བསྟན་ནོར་རྡ་ས་ལ་ངེས་པར་དུ་གཟིགས་བྱས་སབ་སི་ཀ་རེབ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། དེ་ད་རིང་གི་བརྙན་ཐུང་འདི་ལ་མཚམས་བཞག་གི་ཡིན།